ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་འདི་ཅིག་ལབ་བསམ་སོང་། ད་ལྟ་ང་རྒྱ་གར་ལ་ཡོད་ར་ད། ཨ་ནི་འདི་ནས་ཕར་གནམ་གྲུ་ང་ཚོས་ཀྱི་དུ་བའི་གི་ཊ་རན་སིཊ་བྱེད་མཁན་ཡོད་ན། སོ་སོ་གི་ག་ལབ་ན། ཨེ་འདྲའི་ཅིག་འདི་སྔོན་ནས་ཨེ་འདྲའི་འགྲོ་མྱོང་འགྲོ་འགྲོ་བྱས་འདི་བྱས་ཁ་སང་ཉེ་ཆར་རང་ཨེ་འདྲའི་དཀའ་ངལ་འཕྲད་རྒྱུ་དང་འདི་འདྲའི་སི་ཊེ་ཊ་སི་ག་འདྲ་འདུག་འདི་ཅིག་སུ་གི་ཧ་གོ་གི་ཡོད་ན་འདི་ལ་ཀོ་མེན་ཊི་བྱེད་རོགས་གྱིས། ངས་ད་ལྟ་འདི་ནས་མར་ག་རེ་ཟ་མདང་དགོང་ཁེ་ཉིན་ངེད་ཀྱི་ཁ་སང་ཨེ་པི་སོ་ཌི་གཅིག་སྒང་ལ་རེད། ང་ཚོ་ཁ་སང་རྒྱ་གར་ཅིག་རྐུབ་མེ་ཚིག་བྱས་སྨན་བཅོས་བྱེད་དོ། འདི་སྨན་བཅོས་བྱས་བྱས་ཉི་མ་གཅིག་རེད། ཉི་མ་གཅིག་ཉི་མ་གཉིས་བཞག་ཏིས་དྲག་འགྲོ་རྒྱུ་རོ་ཅོ། ཉི་མ་གཉིས་བྱུང་ལ་ནི་རྨ་འདི་ག་རེ་ར། ཡང་བསྐྱར་ཌེ་སིང་ཅེན་ཇི་བྱས་རེད། ཨ་ནི་ཡང་བསྐྱར་འོ་འདི་གི་ད་རྨ་འདི་ག་འདྲ་ཆགས་འདུག་འདི་ཅིག་ཡང་ངས་སྟོན་དགོས་བསམ་ས། བརྙན་ཐུང་ཡ་ཡང་ཚང་མ་ལ་མཇལ་ཡོང་། See you. རོ་ཅའོ་ལ་གླིང་བར་ཨ་མ་ད་ག་ཅིག་ཞེ་ན་ས་ལ། Oh my god. མ་རེད། ལམ་སང་ད་དྲག་མ་རེད་ཟེར་བ། ཁ་སང་ད་ལྟ་དེ་ལས་ཏིས་ཅིག་སྐམ་རྒྱུ་རོགས་དོ། ཨོ་ད་དེ་ཁོ་ག་ཅིག་ཡང་བསྐྱར་རྨ་གཙང་མ་བཟོས་ཏེ། དམ་ཕྲུག་ཕ་རྒྱུ། དམ་ཕྲུག་ཁ་ཅིག་ཨ་ཙི་རོགས་ཅང་ལས། ཨ་ཙི་རོགས་བྱམས་པོ་བྱེད་གོ་ར། འོ་དེ་དམ་ཕྲུག་ལ། ཁྱི་དེ་ཁོ་ར་ཁྱི་དེ་བས་ཤི་མཁན་འདིར་ད་ཅང་བྲལ་ད། ཨོ། དེ་ཨ་མ་ཞེ་ན། ཁྱི་དང་པོ་ཁྱི་གཅིག་དེ་ཞེས་ང་ནི། ते पैसा सब दे के पीता है। हाँ? यहाँ पे आके पैसा कितना दिया? सब लोग दिया ना पैसा। पी के बैठा है, फिर पैसा नहीं बोलता है। ཡོད་ཁོ་ལ་རྫུན་མ་རྐྱང་རྐྱང་། 400 देगा तो सब पीता है, 500 देगा सब पीता है। तुम आए हॉस्पिटल जाना है, तुम्हारा ये पूरा खराब है वे। ནང་ས་ཡི་ད། ཞེ་ན་ས་བྲལ་ཤག་ས་ད། हॉस्पिटल जाना है वे। སྨན་ཆུ་དེ་སྨན་ཡིན་ཅེ། སྨན་དེ་འོང་ཡག་པོ་ཨོ་ཌྲའི་འགྲོ་ཆ་ཆ་ཤ་ར། ད་ཡིན་ནའི་ད་ཁོ་རང་འདི་རེད། སྨན་ཁང་འགྲོ་འགྲོ་ན་མ་ཤེས་ར་ཞེ་ན་ས་འོ་ཐུ། ཉི་མ་ཁ་ཤས་ལྷག་འགྲོ་ར་ཡ། ཡང་ཡོང་གི་མ་རེད། ཉི་མ་གཅིག་གི་ར་དང་པོ་ཁ་སང་ཡག་པོ་ཆགས་ར། ཡང་མ་ལས་ཡང་བྱེད་མ་ཤེས་འཁྱམས་བསྡད་ཅོ། अभी तुम हॉस्पिटल जाना है। नहीं जाएगा तो तुम मर जाएगा वे। ད་ཨེ་འདྲ་ཆགས་བསྡད་ར། ད་ཁོ་ད་གཉིས་པ་དེ་གཙང་མ་བཟོ་དགོས་ར། ཚང་ངས་ནི་ཨོ་སི་འགྲོ་ཆགས་འདུག་ད། ད་ལྟ་བས་ནི་སྐམ་གཏོང་ངེས་ད་ཆགས་ཤག་ཁ་སང་འདི་གཙང་མ་བཟོས་ཕྱིན་འདི་ཤ་དེ་ཚོ་ཀོ་ཡག་པོ་ཆགས་ཤག་ཨ་ཚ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 ་མི་སོང་། ए, कल हॉस्पिटल जाना। क्या पैसा नहीं है बोल के ना, पैसा जितना देगा तो खा के बैठता है। जाते हैं। ए, खाली जाता है। རྫུན་མ་རྐྱང་རྐྱང་ཤིན། मर जाएगा एक दिन तुम। इधर है। हाँ? है, वो खा। कहाँ, जेब में है? ये अभी एक खाना खाया ना अभी? हाँ, खाना खा के ये, अच्छा, ये साफ करता है ना? ད་སྨན་ཆུ་སྨན་ཚིག་སྐྱོ་དང་འདི་ཚོ་ལ་སྨན་འདི་རེད་དོ། སྙིང་ག་མ་ད་ཡ་སྨན་འདི། ད་སྨན་ཆུ་དེ་ཤ་ད། ད་འོ་དེ་གི་ཁྱོད་ཚོ་ལ་ངས་འོ་དེ་ལ་ཁ་ད་ཅི་ལ་ས་འདི་ནས་ཨེ་མི་རེ་ཊི་སི་དང་དེ་ཚོ་ལ་ཡ་མ་ག་རི་གར་ས་གནམ་གྲུ་འགྲོ་ངེས་ན་དུ་བའི་ལ་ཊ་རན་སིཊ་བྱེད་ངེས་ན། ཨ་ནི་འདི་འདྲའི་ཡང་སོ་སོ་ལ་ཅིག་ཨེ་འདྲའི་སོ་སོ་ཧ་གོ་རྒྱུ་དང་འདི་འདྲ་ཡོད་ན་ནི་ང་ལ་དེ་ལན་བཞག་རོགས་གྱིས། ཨ་ནི་གནས་སྟངས་འདི་ཚོ་ག་འདྲས་འདུག་ར། འོན་ཅིག་ལའོ་བསམ་སོང་། ད་ལྟ་ད་ག་ད་ངའི་གནམ་གྲུ་ཀེན་སེལ་ཆགས་མི་འདུག Let's see. ཨ་ནི་དེ་བ་སོ་བ་ག་ཅིག་གཙང་མ་བཟོས་ཏེ་སྒང་ལ་རེད་ད་ལྟ། ཨ་ནི་མ་འགྲིག་ག་འགྲོ་འདུག་ཨ་ནི་གནམ་གཤིས་སྐྱིད་བྲལ་ད་ད་དེ་རླུང་པོ་ག་འདྲ་སྐྱུག་རྒྱག་ཨ་ནི་འདི་རེད། ལྷོད་ལྷོད་བསྡད་དེ་ཡོད། གནམ་གཤིས་དེ་ཅང་དེ་ངས་ག་ལ་སྐྱིད་ཏིང་བསྡད་དེ་ཡོད་ད། ཨ་མ་དེ་ཕ་ཡི་གཙང་མ་བཟོས་ཏེ་ཤག་མོ་རང་ཡི་གཙང་མ་བཟོས་ཏེ་ཤག་ཨ་ནི་ཨ་ཚེ་རོགས་is busy with the བ་སོ་བ་dressing. དེ་ད་མ་འགྲིག་གར་གི་ཐུ། ཨོ་ད་མ་འགྲིག་ཡག་ཁྲལ་གར་གི་ཐུ། ག་ས་མ་འགྲིག་དེ་འདྲའི་ཆུང་ཆུང་ཅིག་ལ་ཡ་གི་སྨན་ཁང་ལ་སྒོར་མོ་80་རེད་ཤག་ས། ར། ཞེ་ན་ལ། མ་འགྲིག་དེ་ཚོ་གོང་ཆེན་པོར་འདུག་ཞེ་ན་ལ་སྙིང་རྗེ། ཁོ་ལ་མ་འགྲིག་འདྲ་མ་གར་ན་ད་ཉག་རེད་ཤག་དོ། འོ་དེ་འདྲ་ག་ནས་ཡང་། ཡ་ད་དཔེ་ཡག་པོ་ཆགས། ཨོ་ཡ། ད་ལས་བྱ་ཨ། ཨོ་ཡ། Morning. ཁོ་ཚོ་གི་བསམ་གྱི་ཟེར་ཨ་མ་བསམ་གྱི་ཟེར་ལ། ཨ་ནི་ཞོགས་ཀའི་སྔ་པོ་ལངས་དུས། ཕྱི་སྐོར་ལྟ་འདི། ཨ་མ་སྔ་པོ་ཏག་ཏག་རེད་ཤག་སུ། པ་ཡོད་གཙང་མ་དང་། དེ་ཡོད་ཁ་ས། ལོ་གི་སྔོན་མོ་ཐོག་སྔོན་མོ་ཡོད་ཡག་པོ་ཉར་རེད། དགོང་ཟས་ལ། ད་ལྟ་ནང་ལས་མ་རེད། དེ་རིང་གཟའ་པ་སངས་དགོང་དག་ར། ཁོ་ཚོ་པའི་གཟའ་པ་སངས་དགོང་དག་ར། ཡིན་ས་ག་ར་ཟེར། ད་ང་གཉིད་ཆེ་ཁུ་མ་ཁ་གཉིད་ཁྲོ་མ་སུ་གང་ཤ་རེད་ཟེར་གཉིད་ཁྲོ་སོང་ཤ། ཡ་ཨ་ལོ་གོ་མ་ཨ་ལོ་གོ་ར། གཉིད་ཁུག་མ་ཟེར། ངེས་པ་རེད། ང་གཉིད་ལ་འདི་ལྟ་རེད་བུ་མོ་འདི། གཉིད་ལམ་ལ་ར་ཨེ་འདི་ལས་ཀྱི་སྐྱེ་དམན་པུ་ར་འདུག་གས་མཉམ་དུ། མ་རེད་ད་གཉིད་ལམ་ཅིག་ག་ད་ཨ་མ་ང་གཅིག་པོ་དང་སྒྲོན་པ་ཅིག་དང་པོ་ད་ལ་ཙི་དེ་ངེས་ས་རེད། ཤ་རྐྱང་སྐྲ་སྐྱོ་ཡོད་ཤ། འདུག་ག་ཚི་ལོ་འདུག་ག་འོན་ཏེ་སམ་ཐུ་ཐུ་ཐུ་ལགས་སམ་ར། ཨོ་ཤ་སྐྲ་སྐྱོ་ཤ་ཟ་སྐྱོ་ནི་ན་ནི་མི་རེད་ན་ཡ། ཐུ་ཐུ་ཐུ་ལ་འགྲོ། ཨེ་ར། ཨེ་ནི་ར། སྐྱེ་དམན་ཚང་མ་འདུག་ར་ང་གང་རྒྱབ་ཤ་ར་ནང་ལ་འགྲོ་དགོས་ལོ་ལ་ཡི། ནང་ལ་འགྲོ་སྨན་ཟ་སླེབས་དགོས་ལ་ཡི། ནང་ཚང་མ་གང་རེད་ཤ་ར། ནང་ལ་བྱ་རོག་ཅིག་ཉར་ཏེ། གང་འབར་ཤེས་ཀྱང་བྱ་རོག་ལ་ཞུ་ཡི་ལངས་ཀྱི་མི་འདུག་བྱ་རོག་ལངས་མ་སོང་། ག་རེ་བྱས་ལངས་ནང་ལ་ཡོད་འདུག་ཁོ་རང་རྩ་འགྲོ་ནས་བྱ་རོག་ཉར་ཏེ་དོན་ལངས་ཀྱི་མི་འདུག་ལ་ཡི་དོན། བྱ་རོག་དེ་ཡག་ག་ཡིན་འགྲོ། ཨ་ར་ཁ་འཇམ་ཁ་ཆེན་དང་པོ་འཇམ་འདི་རེད་དེ། ཚར་རེད། ཨིན་ཊར་བིའུ་ཚར་ཚར། ཨིན་ཊར་བིའུ་ཡག་པོ་བྱུང་ཡོད་ན། བྱུང་ཡོད་ཡོད་ན་ཧ་ཤི་ལ་མ་སེ་ཤི་ལ་མི་འདུག་དེ། དེ་དེ། པེམ་པས། ད་ལྟ་པེམ་པས་ཡོད་མ། མ་དེ་ཁྱོད་བཏུང་ཚར། ཨ་རེ། མ་དེ། ཤོང་ག་པི་མོ་དང་། སོ་ར་གྱོན་མིན་པ། མིག་ཤེལ་ཁྱེར་མི་འདུག་ངས་མིག་ཤེལ་ཁྱེར་ཡོད་ཙང་ཁྱེར་མི་འདུག་མིག་ཤེལ་ཁྱེར་ལ་འོ། ཨོ་ཡ། ད་མ་ཞོགས་ཀས་ར་འོང་དེ་བྱས་ནས་ཨ་ནི་ཉི་མ་རྟག་པར་ཨེ་འདྲ་བྱས་རེ་ཌི་ཞུ་བར་རྟག་པར་རེ་ར་མ། Good morning ལ་ད། Good morning. I am wake up ལ། I am wake up. ན་ཨ་མ་ག་རེ་བཏུང་གོ་རེད། ལིམ་བུ་ཆ། འདི་བཏུང་ཚར་རེད་འདི། ཨ་མ་ར་ནིམ་ནིམ་འདི་བཏུང་ཚར། ད་ནིམ་བུ་ཆ་བཏུང་གོ། སྨན་འདི་ཟ་ཚར། སྨན་པའི་ཟ་ཚར་ཡ། ཞོགས་ཀས་ཨ་མ་འདི་ཟ་གོ་རེད། ཞོགས་ཀས་སྔ་པོ་ནས་ར་སྔ་པོ་ཁ་ལག་ཅེས་མ་ཟ་ན་པྲོ་བའོ་ཊིག་ཟ་གོ་པྲོ་བའོ་ཊིག། ཨ་ནི་ད་ཨ་ནི་ཨ་མ་དེ་ལིམ་བུ་ལིམ་བུ lemon with the honey ཨ་ནི་ཧ་ཊར་མ་རིག་བཏུང་གོ་རེད། ང་ལངས་ཚར་ཟིན་པ་ཨ་མ་རེ་ཌི་བྱེད་ཉི་མ་རྟག་པར་དེ། ཨ་ནི་མ་ཎི་བགྲང་གོ་རེད། མ་ཎི་བགྲང་གོ་རེད། 1000། མ་ཎི་1000་གཏོང་གོ། ཨོ་ད་དེ་ལབ། མ་ད་གུ་རུ་1000། མ་ཎི་1000་ཉི་མ་གཅིག་ལ་འདི་མ་ཎི་སྐྱོར་གྱི་མེད་རེད། འོ་འདི་སྐྱོར་ནི་དེ་གོ་རེད། འདི་མ་ཨ་མ་གི་ཞོགས་ཀས་ཀྱི་རུ་ཊིན། 1000། Good morning ག་ཅི། དེ་ནས་ང་རང་ནང་ཉལ་ས་དེ་ཚོ་གཙང་མ་ཅིག་བཟོ་ག་འགྲོ། ཨ་ནི་འོ་དེ་རེད། ཉི་མ་ག་འདྲ་ཡག་པོ་འདུག་ཨ་མ་མ་མ། ཨ་ལེ་ལ་བ། ཀོ་ལི་གྷལ་གི་ཇིམ་ལ་ཡ། ཇིམ་གྱི་ནོག་ཏུ་འདུག་བས་དེ། ད་ན་རང་དེ་ལས་ས་ཕ་ནས་ཞོགས་ཀས་ནང་ཐོན་པ། སིན་ད་ག་འདྲ་ཁྱིམ་འདུག་ཤོག་མ། ང་ད་རིང་ཀོ་ལི་གྷལ་གྱི་ཇིམ་ལ་སླེབས་པ། དང་པོ་དེ་ང་ཇིམ་དེ་རྩེ་ར་བ་གཉིས་ཟིན་འགྲོ་རོ་ཤོ་ཤི། ཇིམ་ད་ཅི་རྩེ་ག་སླེབས་ར་མ་ཁ་ཅི་ལ་ན། ན་ངོ་ནང་ལ་ཡོད་དེ་ཡང་དེ་ཡང་མ་འགྲོ་ཡ་ཞེར་ཞེར་རག་གི་མི་འདུག་ངས་ཁ་སང་ང་ཚོ་དེ་ལ་ངའི་སྤུན་ཀྱག་ག་ཅིག་དེ་ཇིམ་དེ་བྱེད་བྱས་རེ་ཇི་སི་ཊར་བྱས་ག་དེ་པ་རུ་དེ་ལ་དུས་ཆེན་འདྲ་བོ་དང་ཅིག་མང་པོ་ཞིག་ཁེལ་བྱས་རེ་ཇི་སི་ཊར་བྱས་རག་མེད་ར། ལོ་གསར་དང་དེ་འདྲ་ཁེལ་བྱས། ང་འདི་གི་རྐང་བཙུགས་ནས་དེ་ལ་དངུལ་འདི་སྤྲད་ག་ལེན་པ་ཡིན། རེ་ཇི་སི་ཊར་བྱེད་ག་འགྲོ་ད་ཅི་ད་ད་ཡི་མི་དེ་མེད་དུས་རེ་ཇི་སི་ཊར་ལས་ཁུངས་ལ་བྱེད་དགོས་འདུག་ནས་ཁྱད་པར་གང་མི་འདུག་ཡ། ད་ང་ཀོ་ལི་གལ་ཇིམ་ལ་ཁྱུག་ཅིག་ལྟ་ག་ལེན་པ། ཇིམ་ད་ད་དེ་ཀོ་ལི་གལ་གི་ཇིམ་སྐད་གྲགས་ཚ་བོ་དེ་རེད། ཁེ་ཇིམ་དེ། Paradise, paradise seems so far away. Still I try, try to buy, try to buy myself some time to get me to that place. All I want, all I want, all I want is you. Staying up, staying up till we want to. Tell you what, tell you what, tell you what I mean. I bet that we could see it new. I wanna let you go, nothing to do. Let's throw all our worries away. I know that it takes two, can't be confused. Tell me, baby, what do you say? 'Cause we were just friends, and now we're something far over. And I bet that we could find a way closer. Never wanted to put all of this in your head, but I can see that we're only friends. But I can see that we're only friends. I just want you under the lights. I just want you when it's my time. I just want you breaking my stride. I just want you, you, you. I wanna let you go, nothing to do. Let's throw all our worries away. I know that it takes two, can't be confused. Tell me, baby, what do you say? 'Cause we were just friends, and now we're something far over. And I bet that we could find a way closer. Never wanted to put all of this in your head, but I can see that we're only friends. But I can see that we're only friends. Never wanted to put all of this in your head, but I can see that we're only friends. ཤིང་ཏོག་ཤིང་ཏོག་ཉོས་ཏེ་ཡོད། ཤིང་ཏོག་ཤིང་ཏོག་ཤ་ནི་ངས་སྤྲོད་ཤ། ཤིང་ཏོག་ཉོ་ག་སླེབས་ཡོད། ཤིང་ཏོག་ཤིང་ཏོག་སི་པན་བཙོང་ཡ་རེད། ད་ད་རེས་འདི་ཚ་བ་བུ་མོ་ཅི་ལི་མར་ད་འདི་མ་འདུག་པ་ལས་ཅི་བས། ཚིམ་དང་། དེ་མི་འདུག་ད་མ་དེ་སི་པན་བཙོང་ཡ་ར་ད་རེས། ད་ཅིག་གི། བཙོང་ཡ་བས། ཨོ་ཡ། མ་དེ་བི་གི་སི་པན་རེད། མ་དེ་བི's chili. This time མ་དེ་བི's chili. མ་དེ་བིའི་ཆི་ལི་བཟོས་ད་སི་པན། སི་པན་དེ་བཟོས་ཀྱི་ར་ད་མ་བཙོང་། དེར་ད་དེ་ལ། ཨ་མ་ང་རང་གཉིས་ལེ་ལེ་ཕྱིན་ར་ཨ་མ། ཧའི་ལེ་ད་ཀེམ་ར་ལ། ཨེ་གེ། སོབ་སོབ་བཞིན་བསྡད་ར། ཨ་ནི་ང་ཀོ་ཧྥི་ཅིག་བཏུང་དུ་ཡོད་དེ། ཨ་མ་ངའི་ཕ་ཚོ་ད། ང་ཚོ་ཨ་མ་ཕ་ཆོས་དེ་ལས་གར་བཏང་ཤ་ཡོད་ལ་ངས་དེ་རླུང་འཁོར་བཏང་ཤ་ཡོད་དེ། རླུང་འཁོར་མང་ཁབ་ཏུ་ཨ་མ་ལ་འགྲོ། རླུང་འཁོར་ཅིག་བཏང་ར་ནི་ངེད་ཀྱི་བི་ཌི་ཡོ་འདི་ཡུ་ཊུབ་ཀྱི་བི་ཌི་ཡོ་ཨེ་ཌིཊ་བྱེད་དེ་ཡོད་ད་ལྟ། ཡུ་ཊུབ་བི་ཌི་ཡོ་ཨེ་ཌིཊ་བྱེད་ར་ནི་དེ་ནས་ངེད་ཀྱི་སྟོན་དགོས་བསམ། ཨོ་ལ་ལ། མགོ་ལ་སྣུམ་ཅིག་བྱུག་ཡིན་པ། མགོ་ལ་སྣུམ་ཅིག་བྱུག་ཨ་ནི་ཏིས་ནས་མགོ་བཀྲུས་ཡིན་པ། ཨང་ཤ་ཤེ་དང་ལ་རྒྱབ་ལོག་ ཨོ་དེ་ཕྱིན་དེ་དེ་རན་ལ་ཡང་མ་ནི་འགྲང་ཕྱིན་ནས། ཨོ་ད་མ་དེ་ཡོད་ཀྱི་ད་ཡང་འདིར་བཞག་ག་རེ་ཟན་གོང་། Now ཟན་གོང་ time with the mommy and Madivi and Baswa. ཟན་གོང་ཟན་གོང་ time. Oh my gosh. ད་དེ་ལ་ད་ཟན་གོང་ཡོད་མང་པོ་ཟ་རེད། ད་མ། ཟན་གོང་ཡོད་ཟ་རེད་ད། ཀྱུ་ད། ད་མ་དེ་གི་ཟན་གོང་མཉམ་དུ་ལ། ཨ་ནི་ད་ར། ཨ་སི་བའི་མ་འདུར། Oh my gosh. ཨ་འདི་མ་དེ་མོ་རང་ཨ་ནི་མ་དེ་དེ། ཨ་མ་དེ། Thank you. ཨ་མ་དེ་མ་དེ་གཅིག་ལས་ཡོད་གཅིག་ལ་ད་ཤི་ན་འདྲ་ཁྱོད་སྐད་ཤེས་མི་ད་དེང་སང་། མི་ཚང་མ་ར་མ་དེ་བའི་སྐད་ཤེས་ལ་མ་དེ་བའི་སི་པན་བཟོ་གོར་ད་དེ། མ་དེ་བའི་མ་དེ་བའི་ཅི་ལི་ལ་ཡོར་ད་ར་མ་དེ། ཨ་ནི། མ་དེ་ཁྱོད་རང་གཅིག་ལས་ཡོད་དང་པོ་མི་མང་དེ་ཚོ་གཅིག་སྐད་ཆ་སྙན་པོ་རོ་བཤད་བརྗོད་གཅིག་ལ་ད། བཀའ་བཀྱོན་རོ་གཅིག་བཏང་ཡ་ན་བཏང་ད་གཅིག་ཡོད། བཀའ་བཀྱོན་རོ་བཏང་ཡ་ན། ན་ཨ་མ་ནི་ཡང་ཡོད་ས་མ་ར་ཨ་མ་ཁོ་ར་བི་ཟི་ཤི་མ་གི། ཟན་གོང་དང་པོ་ར་མ་གཅིག་གི་བློ་རོ་ཡ་ག་ཅིན་བསམ་ཤི་ཁོ་རོ་ཚང་མ་གཏོང་དེ་ཤི། ཨ་མ་དེ་གཅིག་ལ་ད། གཅིག་ལས་ཡོད་མ་དེ། ག་ལ་ཤ་ས་ཇ། གཅིག་ལས་ཡོད་མ་དེ་སྐད་ཆ་ཞིག་ལ་ད་ད། དེ་འདི་མ་དེ་བཟོ་སྐྱོར་ད་སི་པན་དེ། ཨ་མ་དེ་སི་པན་བཟོ་རོགས་འདུག་ད། མ་དེ་མོ་རང་གི་སི་པན་མིང་ལ་ར་མ་དེ་བི་ཅི་ལི་ལ་ཤ་གོ་བསམ་ས་མ་དེ་བི་སི་པའི་སི་ལ་ནི་ར་མ་དེ། མཇུག་མ་མ་དེ་སི་པན་བཙོང་ར་ཡ་ཕྱུག་པོ་ཕྱུག་པོ་བཟོས་ར་ཁྱེད་ར་ཁྱེད་ར། ཡེ་ངོ་ཅུང་སུམ་མཇུག་མ་མ་དེ་བི་འོག་ལ་ང་ཚོ་ལས་ཀ་བྱེད་བསྡད་གོ་ཐུག་ཚར་ད། ཁ་ལག་ངན་པ་ཞུ་བཟོས་འདུག་ད་ཡ། ཡ་ནི་ངས་ཁ་ལག་སེམས་སྟོན་གོ། ས་ཡིན་འདུག་ཚང་མ།